ཧ་ལོ། ཚང་མ་ལ་ཞབས་བྲོ་བདེ་ལེགས། ཚང་མ་ལ་ཨ་ནི་ལྷག་དཀར་བཟང་། ཚང་མ་ལ་ཨ་ནི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། དེ་རིང་2022གི་སྤྱི་ཟླ་དང་པོ་གི་ཨ་ནི་ཏ་རིག་5རེད། གཟའ་ལྷག་དཀར་རེད། ཨ་ནི་ད་ལྟ་བསྡད་ཡོད་ས་གི་ས་ཆ་འདི་ཁ་ན་ཌ་ཁྲོ་རོན་ཁྲོ་གི་རྒྱ་མི་གཞུང་ཚབ་ཁང་རེད། ཨ་ནི་འདི་ལ་ཡོད་རྒྱུ་མོ་ཊ་དེ་ཨ་ནི་ཁོང་ཚོ་ལ་ད་ལོ་གཅིག་དང་ཕྱེད་ཀ་འགྲོ་སོང་། རྒྱ་མི་གི་དམར་ཤོག་གཞུང་གི་ད་ལྟ་སི་ཁུ་རི་ཊི་དེ་ངོ་མ་ཡོད་མ་རེད། ད་ལྟ་དགོང་དག་ཁོང་ཚོ་འདི་ལ་སི་ཁུ་རི་ཊི་དེ་འདྲ་བཞག་བཞག་འདུག་ད་ང་ཚོ་ལིང་གི་པེ་དེ་དེ་ཡིན་ས་རེད། ཨ་ནི་ད་ལྟ་དེ་ཡོད་ས་གི་ང་རོགས་པ་དེ་ཨ་ནི་ང་ཚོ་ཁྲོ་རོན་ཁྲོ་གི་ཨ་ནི་བསྟན་འཛིན་ལགས་དེ་ལ་རེད། ཁོ་རང་འདྲ་བོ་མཚོན་པ་ཡིན་ན་ཁོ་རང་གི་མིག་གིས་ཞེ་དྲག་མཐོང་གི་མ་རེད། མིག་གིས་མཐོང་གི་ཁོ་རང་མ་རེད། ཡིན་ན་ཡང་ཁོ་རང་ད་གནམ་གཤིས་ག་ཚོད་གྲང་མོ་ཡོད་ན། ག་ཚོད་གནམ་གཤིས་ཚ་ཡོད་ན། རླུང་གཡུག་ན་ཁོ་རང་དེ་ད་ཁྲོ་རོན་ཁྲོ་རྒྱ་མིའི་གཞུང་ཚབ་ཁང་ལ་ཁོ་རང་ག་དུས་ཡོད་ན་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་རྒྱལ་ཁབ་ཀྱི་མི་རིགས་དང་ཆེད་དུ་ཨ་ནི་དེ་ཆེད་དུ་ཨ་ནི་ཁོ་རང་དེ་ལ་ག་དུས་ཡོད་ན་ད་ལྟ་ངེད་གཉིས་ཀྱི་ལ་འཛུལ་ཞུགས་བྱ་དགོས་རེད། ད་ཁོ་རང་འཛུལ་ཞུགས་བྱས་ནས་མང་པོ་འགྲོ་རེད། ཨ་ནི་ཁོ་རང་ལ་བཀའ་དྲིན་ཆེ་ཞུ། ཨ་ནི་རྒྱལ་བ་རིན་པོ་ཆེ་གོང་ས་མཆོག་གི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཐོག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། དེ་སྐོར་ལ་འབོད་སྒྲ་དེ་རེད། ཨ་ནི་འདི་ང་ཚོ་བོད་རྒྱལ་ཁབ་ཆེན་པོ་ལྟར་རེད། ཨ་ནི་འདི་ལ་ཡིན་ན་རྒྱ་ནག་དམར་པོའི་གཞུང་གིས་ད་དེ་རེད་ལྟར་རེད། དེ་ང་ཚོའི་དགྲ་བོ་རེད། དེ་ཁྱེད་རང་ཚོས་ལྟ་དེ། ཨ་ནི་དེ་ནས་ཡར་འགྲོ་ན་ཨ་ནི་དེ་ནས་དེ་གོང་ལ་ཨ་ནི་འབོད་སྒྲ་མང་ཆེ་བ་འདི་རེད། Stop China Crackdown on Tibetan Intellectual and Cultural Leaders. ད་བོད་ཀྱི་རྩོམ་པ་པོ་དང་སྙན་ངག་པ། ཨ་ནི་ཁོར་ཡུག་སྲུང་སྐྱོབ་པ་འདི་འདྲ་མང་པོ་འཇུས་བསྡད་ཡོད་རེད། ད་དེ་ཚོ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཨ་ནི་ང་ཚོ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རེད། པཎ་ཆེན་རིན་པོ་ཆེ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཨ་ནི་འདི་ནས་མར་སླེབས་ན་ཨ་ནི་ང་ཚོ་སྒོ་ཤེས་རབ་རྒྱ་མཚོ་རེད། སྒོ་ཤེས་རབ་རྒྱ་མཚོ་ལྟ་བ་ཡིན་ན་ད་བོད་ཕྱི་ནང་གཉིས་ཀ་ལ་ཨ་ནི་མཚན་སྙན་གྲགས་ཅན་གྱི་ད་རྩོམ་པ་པོ་དང་ཤེས་ཡོན་པ། ཨ་ནི་བསམ་བློ་བ་དེ་འདྲ་ཆགས་བསྡད་ཡོད་རེད། འདི་ནི་ད་2022གི་ད་ལྟ་གི་Boycott Beijing 2022 ཨ་ནི་2022གི་ད་དེ་རིང་ནས་ཟླ་བ་གཅིག་ཏག་ཏག་འདུག་དེ་རྒྱ་ནག་ནས་རྩེད་མོ་ཝིན་ཊར་ཨོ་ལིམ་པིག་རྩེད་མོ་ཆགས་སྲིད། གང་ཡིན་ཟེར་ན་ང་ཚོ་བོད་དེ་ཁོང་ཚོ་བཙན་འཛུལ་བྱས་ར། བོད་དང་ད་ཨིས་ཊི་ཊུར་ཀི་སི་ཐན་དང་དེ་ཚོ་བཙན་འཛུལ་བྱས་ནས་ཨིན་ནར་མོང་གོ་ལི་ཡ་དེ་ཚོ་ལ་རང་དབང་དགོས་ཀྱི་ཡོད། ཨ་ནི་དེ་ལ་འགྲོ་བ་མིའི་ཐོབ་ཐང་བོད་ཀྱི་ནང་མི་འདུག་དེ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད། བོད་ལ་ད་ལྟ་རང་དབང་དགོས་ཀྱི་ཡོད། ཨ་ནི་དེ་ཡོད་དེ་ཨ་ནི་ཡེ་ཤེས་ལགས་རེད། ཨ་ནི་ཁོ་རང་ཡིན་ན་ད་ཁ་སང་ཚར་གཅིག་ལས་དེ་རིང་ནས་ཚར་གཉིས་པ་རེད། ཁོ་རང་དེ་རིང་སླེབས་ཡ་ན་ནི་འོ་ད་བོད་ཀྱི་ནང་ལོགས་ཀྱི་ཁམས་བྲག་འགོ་གི་ནང་ལོགས་ལ་2021གི་སྤྱི་ཟླ་12གི་ཚེས་པ་12རེད་གཅིག་ལ་ནི་ད་དེ་འདྲ་བྱས་ན་ང་ཚོ་སྟོན་པ་སྐུ་འདྲ་གཅིག་ད་རན་ཚེ་99རྗེས་སུ་ཨ་ནི་འདི་འདྲ་བྱས་ན་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ཌི་མོ་ལི་ཤན་བྱས་རེད། ད་ག་ནང་བཞིན་གྱི་ཨ་ནི་བྲག་འགོ་གི་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་གི་མ་ཎི་འཕྲུལ་འཁོར་45ཆེན་པོ་དང་45གཏོར་བཤིག་ཐེབས་ཡོད་རེད། ད་ག་ནང་བཞིན་དགོན་པ་དང་སློབ་གྲྭ་དེ་འདྲ་ཁོང་ཚོས་རྩ་མེད་གཏོང་གི་ཡོད་རེད། དེ་ལ་ང་ཚོས་ད་ངོ་རྒོལ་བྱ་ཡི་རེད། ད་ནི་ད་ཡེ་ཤེས་ལགས་ཕེབས་རེད། བཀའ་དྲིན་ཆེ། འདི་འགྲེལ་བཤད་ཅིག་རྒྱོབ་ད་ཡ། འདི་ལ་ག་རེ་ཟེར་ན་འདི་སྟོན་པ་སྐུ་ཏོ། ཨོ་དེ་ཁ་སང་ངས་མ་ཕྱི་ཟླ་12པ་གི་ཏ་རིག་12ལ་གཏོར་རྒྱུ་དེ་ར་འདི་ར། ཨོ་ལགས་སོ་ལགས་སོ། ད་འདི་གཉིས་ཁོ་གཉིས་ཁོ་དེ་མི་གི་ལུས་ཅན་དེ་གཉིས་རེད། ཁོ་གཉིས་སུ་ཆ་ཤས་དེ་གཉིས་ཁོ་གཉིས་རེད་ད། ཨ་ལས་ལགས་སོ་ལགས་སོ། ཨོ་འདི་པར་དེ་གཉིས་ཁོ་གཉིས་རེད་གཙོ་བོ་དེ་ར། ཨོ་ཡ་ཡ་ཡ། དེ་མ་ཚད་ཀྱི་ད་ལྟ་འདི་གི་སྐུ་དེ་ཉམས་དང་ལ་ད་ལྟ་ལྕང་མ་སྐུ་ཐོག་ཚད་གཉིས་ཅན་མ་ཞིག་བཏགས་ཡོད་རེད། ཨོ་ཡ་ཡ། དགོན་པ་གི་འཁྲིས་དེ་ལ། རེད་རེད་རེད། ཨོ་ཆབ་ཁུག་ད་དེ་མཚམས་འཇོག་བྱ་དགོས་ཡོད་ཟེར་ར། ཨོ་མཚམས་འཇོག་བྱ་དགོས་ཡོད་ཟེར། ཨོ་ཡ་གདུང་སེམས་མཉམ་སྐྱེད་ར། དེ་མི་ཚད་ཀྱི་དེ་སློབ་གྲྭ་གཏོར་ཡོད་ར། རེད་རེད། སློབ་གྲྭ་རྩ་མེད་གཏོང་དགོས་ར། ཨོ་སློབ་གྲྭ་རྩ་མེད་གཏོང་ས་རེད། ཆེ་ཆེ་རེད། ཁོ་ཁྱེད་རང་ཚོ་མ་ཁ་རྒྱལ་ཡོད་ཟེར་ར། རེད་རེད་རེད་རེད། དེ་གི་ས་ཁུལ་དེ་ནི་ཟིན་ན་སྟོང་འཁོར་45ཅིག་གཏོར་ཡོད་ར་དེ། ཨོ་ཡ་ཡ་ཡ། ཨོ་དེ་འདྲ་རེད། རེད་ག་ནི་རེད། ཨོ་རེད། བཀའ་དྲིན་ཆེ། ཨ་ནི་ད་ག་རང་རེད། ང་ཚོ་གི་ད་དགོས་པ་རྒྱུ་མཚན་དེ་ཚོ་མང་ཆེ་བ་ད་བོད་ཀྱི་ནང་ལོགས་ཀྱི་ང་ཚོ་གི་རྒྱ་ནག་དམར་ཤོག་གི་སྲིད་ཇུས་དེ་ལ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་རང་དབང་དགོས་ཀྱི་ཡོད། བོད་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ང་ཚོ་ཕ་ས་ཕ་ཡུལ་ལ་མགྱོགས་པོ་ཕེབས་དགོས་ཀྱི་ཡོད། དེ་ང་ཚོ་གི་བོད་བཟོ་རྒྱུ་དེ་དུས་ནམ་ཡང་རྒྱ་ནག་དམར་ཤོག་གཞུང་གི་ཆ་ཤས་མིན། ང་ཚོ་བོད་བཟོ་རྒྱུ་དེ་ཁོ་ཞིག་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་རེད། འོ་དེ་འདྲ་རེད། དེ་ནང་ལ་ཡོད་རྒྱུ་དེ་རྒྱ་ནག་གི་ད་གཞུང་ཚབ་ཁང་གི་ད་ཁོང་ཚོ་ཧར་ཆེ་དམག་མི་དེ་འདྲ་ཡིན་ནི་རེད། ད་དགོང་དག་དེ་འདྲ་ཡོད་རེད། ཁྱེད་རང་ཚོ་ད་ཁྱེད་ཚོ་ཡོད་བ་ལ་རྒྱ་ནག་གི་ལས་བྱེད་པ་དེ་ཚོ་ནང་ཕེབས་གི་རེད། ནང་སླེབས་གི་རེད། ད་དེ་ཁྱེད་རང་ཚོ་གི་འདི་སྐད་འཕྲིན་འདི་ནས་འགྲོ་གི་རེད། ད་དེ་ང་ཕེ་སི་བུག་གི་ངོ་དེབ་གི་ཐད་གཏོང་འགྲོ་གི་རེད། ལའིབ་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet! China out! China out of Tibet! Right now! Shame, shame! CCP shame! Stop killing! In Tibet! Stop genocide! In Tibet! Long live! Dalai Lama! Long live! Dalai Lama! Enough is enough! Free Tibet! Enough is enough! Free Tibet! No Olympics! Beijing Olympics! No Beijing Olympics! 2020 boycott! འོ་དེ་འདྲ་ཅིག་རེད། Release, release! Political prisoners! Release, release! Panchen Lama! Release, release! Tshering Gyatso! བོད་རྒྱལ་ལོ། བོད་རྒྱལ་ལོ།